ཚོ་དཔེ་དཀའ་ལས་རྒྱག་མཚན་ཡོད་ར། དེ་ག་རེ་ཟ། ཕ་གི་ལ་ཀམ་ར་ནང་ལ་རག་མ་སོང་ར། ཚོང་ཁང་ག་རེ་གུ་རག་མ་སོང་། རྒྱ་ཚོ་སྐད་ཆ་དྲིས་ཕོན་བཏང་ཆ་ཚང་ཕྱིན་ཡོད་ར། ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་ངའི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ངའི་རོགས་པ་ཡོད། ཆུ་བཟང་དུ་སེམས་ཁྲལ་སླེབས་འདུག་ཨ་ནི་ཁོ་ར་ཐུག་ང་ཚོ་དུ་ཀམ་ལ་ནང་སྐོར་ར་འགྲོ་རྒྱག་འགྲོ་དྲན་སོང་། ད་འཆམ་འཆམ་འགྲོ་ཅི། ཨ་ཁུ་གཟིགས་གཟིགས་ཞིག་ར་ཆུ་བཟང་ཐུག་ར་ངས་སྐྱོང་ར། ད་ལྟ་ཨེམ་ཊི་གི་ཟམ་པ་ཡོད། ཨེམ་ཊི་ཟམ་པ་བ་དེ་ཁོ་སྒུག་ཡོད་ས། ཨ་ནི་ཡ་ད་ཡིན་དེ་ཅི། Firstly, oh brother. Hey, Tuso, finally. ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཡི་རབས་ཀྱི་བརྙན་ཐུང་གཟིགས་མཁན་ཆ་ཚང་ལ། ད་རེས་ང་རང་དུས་ང་རང་གི་བྷ་ར་དར་ཐུག་སོང་ར། ཆ་ཚང་དཔེ་དགའ་བོ་བྱུང་སོང་། ད་ཆ་དེ་ལས་སྐུ་ཡི་རབས་ཀྱི་ཆེ་ནལ་ལ་ཞུ་སོང་བསམ་ལ་དཔེ་ཚོར། ང་ཡི་དགའ་བོ་བྱུང་སོང་དེ་རོ་ཐུག་ར། ཡ་ཡ། ང་རང་ང་དེ་ལྡི་ལི་སླེབས་ཡོད་རེད། ཨ་ནི་ད་མང་ཆེ་ཡུ་ཊུབ་ནང་ལ་དེ་འོར་ཡ་ང་དེ་ཚང་མ་ཚ་ཁ་སླེབས་ཡོད་རེད། ཨ་ནི་ཁོ་ང་ལ་ཕོན་སླེབས་ཟེར། ལག་པ་ཁོ་རང་ང་ལ་ལ། ལག་པ་འོ་དུ་ལ་ཡིན་པ་ཡ། ཨ་ནི་ཁོ་ང་སླེབས་འོ་ལ་ཟེར་བསམ་ནས་ཀོན་ཊེག་བྱས་ཟེར། ཨ་ནི་ཁོ་རང་སླེབས་སོང་དེ་ང་ལ་ངེད་ང་རང་ངེད་བོག་ནང་ལ་བདག་པོ་ཡོད་ཡོད་ཡོད་པ་རེད། ང་ཚོ་མཉམ་དུ་འགྲོ་ཡིན། ཀམ་ནང་འགྲོ་ཡོད་རེད། ས་ཆ་གཞན་པ་ལྟ་ག་འགྲོ་ཡིན། ཨ་ནི་རོགས་པ་ཧང་སང་ཡག་པོ་བྱས་སོང་དེ་ཚོ་ནང་ལ་ཡ་རེད། ཨོ་དེ་རེད་ཡིན་ར། ཨ་ནི་སྟབས་མ་ལེགས་པ་ཞིག་ལ་ང་ཚོ་ཚོང་རང་མ་རོ། ཀམ་ལ་ནང་ཀམ་ལ་ནང་རུ་ཡོད་ཆུ་ཚོད་2་ད་གོམ་པ་རྒྱབ་འགྲོ་ཡིན། ཨ་མོ་བསྐོར་ནས་རོ། ཁག་པོ་རེད་ཟེར། དཔེ་དཀའ་ལས་ཁག་པོ་རེད་ཤག་ཨ་ནི་ཆུ་བཟང་ལ་ད་ལྟ་ཨེམ་ཊི་ལ་ཚོང་ཁང་ཆུང་ཆུང་ཅིག་རག་ཤག་འདི་གོལ་དུ་ལ་འདུག་དེ་ཁུག་ཀྱོག་ཡིན་ཟེར་རེད་ཟེར། ནིའུ་ཀེམ་རེད་ཟེར། ནིའུ་ཀེམ་རེད་དེ། ནིའུ་ཀེམ་ལ་རྗེས་མ་ཆུ་བཟང་གི་ད་ཕལ་ཆེར་འདི་ལ་ཚོང་ཁང་བཙུགས་བསྡད་རེད་ཤག་ཁྱེད་རང་ཚོ་ལོ་ཀེ་ཤན་དང་ཆ་ཚང་ཁོ་རང་གི་ཆེད་ལ་བརྙན་ཐུང་ནང་ཌི་ཊེལ་ལབ་ཀྱི་རེད་བ། ཨ་ནི་རྒྱབ་སྐྱོར་དང་ཡོད་ཡོད་རེད་བ། ཚང་མ་ངས་ཧ་གོ་གི་རེད། ཨ་ནི་ཁོ་རང་འགྲོ་ན་དཀའ་ལས་དཔེ་ཞེད་སྣང་ཚ་པོ་རྒྱག་མཁན་འདི་རེད་ཤག་ང་ཚོ་ནི་ཧང་སང་སང་ཕར་སི་ཊི་ཊའིམ་འདི་མཐོང་རོགས། ནམ་རྒྱུན་ཧ་གོ་ཡོད་དུ་བིར་ལ་ཁོ་རང་རྩམ་པ་ཡོད། སྔོན་མ་ང་འདུག་མཐོང་ཡ་རག་ཡ་མ་རེད། རིན་པོ་ཆེ་ནི་ལྟད་མོ་འཁྲབ་ག་སླེབས་དུས་ནི་ཁོ་རང་ཡང་སྙིང་རྗེ་རྩམ་པ་དང་སི་པན་གྱི་བི་ཛི་འོ་འདི་ཡང་ཞེ་པོ་ཞིག་ང་གཉིས་ཁོ་ཅིག་ཕེག་ཊི་རི་འདི་ཚོ་ལྟ་ཡ་རག་མ་སོང་ར། ཡིན་པ་ཡིན་ནའི་ད་ཁོ་རང་ད་ལྟ་ལྡི་ལི་སླེབས་དུས་ཁོ་རང་གི་ལས་ཀ་བྱེད་སྟངས་འདི་མཐོང་ར། དངོས་གནས་ཁོ་རང་ཧ་ལས་པ་རེད་ཤག་ཨ་ནི། ཁོ་རང་ཚོང་མགྱོགས་པོ་སྒོ་ཕྱེ་རེད་ཟེར་བ། ནི་ཁྱོད་རང་ཨབ་ཌེ་ཊི་བྱས་ཙང་ཁོ་རང་གི་ཆེ་ནལ་ནས་ཧ་གོ་རེད། ད་ངས་འདི་ཐུག་འདུག་ས་ཁ་ལོ་ད། དེ་ལྡི་ལི་ལ་ཁ་ཐེངས་མ་དང་པོ་འགྲོ་དུ་མ་རེད་རོ། ཐེངས་མ་དང་པོ་རེད། ང་ལས་ལས་པ་རེད། ལས་ལས་པ་རེད། ད་ཚོང་ཟིན་པ་དེ་ཚོང་ཁང་ཚད་ཀ་ལས་པ་དེ་ཐེངས་མ་དང་པོ་རེད། ཚོང་ཚད་ལས། ང་ཁ་ཅིག་ཁོ་ཅིག་བློག་ཞིག་ར་ལྟ་ལས་ཤག་ཚད་པོ་ལས་ཚད་པོ་ལས་ཧ་གོ་རོ། ཁོ་སྔོན་མ་དེར་མང་པོ་སླེབས་ས་རེད་ཨ། ཨ་ནི། ཡ་ཨ་ནི་ཚོང་ཚད་དུས་དེ་ག་ལོག་ཏུ་ཕི་ལིང་སི་ག་འདྲ་འདུག་ཏུ། ཕི་ལིང་སེམས་པ་སྐྱིད་པོ་འདུག་ཚོང་མ་ར་ནས་སེམས་པ་སྐྱིད་པོ་འདུག་ང་ཚོ་ཧོབ་དེ་རང་ཚོ་སླེབས་པ་ར། ཡ། མི་ཚོ་ཐོ་རོ། ད་དང་ན་མ་ག་འདུག་ཨ་ཆ་རུང་ཚོང་འདི་ཚད་ག་ལས་དུས་ད་ཚོར་སྣང་ག་འདྲ་འདུག་ཏུ་ཁྱེད་རང་། ཚོང་ཁང་ཨ་ནི་རེད་ད། ཚོང་ཁང་ཚད་ག་འགྲོ་གོ་ར། སེམས་པ་ཏིས་སྐྱིད་པོ་ཆགས་འདུག་ར། ག་ལེ་ཨབ་སེ་ཊི་ཆགས་འདུག་ག་ལ་ནི། ད་ང་རང་ད་འགྲོ་ས་ཅིག་འགྲོ་འདོད་ཡོད་ར། འགྲོ་འདོད་ར་ཅིག་ཨེམ་ཁྱིན་ལེ་ཡོད་ར། ད་མ་ཐུབ་ན་མི་སུ་ནས་འགྲོ་གི་ཁ་ལ་སེམས་པ་སྐྱིད་པོ་ཆགས་འདུག་ར། ཨབ་སེ་ཊི་ཆགས་འདུག་ར། ཨ་ནི་ཡིན་ན་ཡང་ད་འདི་ཅིག་ནས་གིབ་ཨབ་ཅིག་མེད་ད་ཡང་། དེ་ལ་མ་ར་ན་ས་ཆ་གཞན་པ་ར་སི་ལ་ཡ་ར་ཡང་ན་ཨོབ་ཤན་འཛམ་གླིང་ཆེན་པོ་ར་རེད། ད་ངའི་མེན་ཊར་གེ་ཊི་དེ་ཨེམ་ཊི་རེད། ཨེམ་ཊི་ལ་ཚོང་ཁང་ཆུང་ཆུང་དང་ན་འདི་སར་ཁང་པ་དེ་ཡོད། ཨ་ནི་ལ་དོན་མཉམ་དུ་སི་མེན་ང་རང་གི་རྩམ་པ་ཡོད་རེད། ཅིག་ཨེ་འདི་རུ་ཆ་ཆ་ཅིག་བྲིས་ཡོད་དེ། ཨ་ནི། མེན་བསམ་བློ་དེ་རང་རེད་ད། ཨ་ནི། ཚོང་ཁང་དེ་ཅིག་སའི་ཛི་4་by་4་ལ་ན་5་by་5་ལ་ན་འདུག་གོ་ཨེ་ཀམ་ཊར་གེ་ཊི་དེ་རང་རེད། ཨེ་ཀམ་ཆུང་ཆུང་མང་པོ་ཅིག་ཅིག་ཆེན་པོ་བྱས་ཧང་སང་ཆེན་པོ་མི་དགོས་དེ། ཨ་འདི་ར་བ་དེ། ང་ཚོ་ཉི་ཁྲི་གཅིག་སའི་ཛི་ལ་ཡོད་ར། རེད་རེད། ཨེ་ཀམ་ཚོ་ར་ན་ཡ་འདུག་གོ། རེད་རེད་རེད། ཨ་ནི། མེན་ག་རེ། མེན་ལང་ཀ་ཚོ་ཡོད། ཨ་ནི་མེན་ལང་ཀ་དེ་ཚོ། ང་ཚོ་ག་རེ། ང་ཚོ་བོད་པ་རམ་ས་ཡོད། ཨ་ནི་ནང་ལོགས་ཅ་པལ་བཙོང་ས་དང་ཊི་ཤར་བཙོང་བྱེད་དོ་བོད་པ་ཚོ། འོ་དེ་ར་འདི་ས་ཚོ་འོ་དེ་ལ་པ་དེ་འདུག་ད་ཡིན་ན། ད་སྦྱིན་བདག་སུས་ཧང་ཡིན་ད། ལ་ཁྱོད་སྐད་ཆ་དྲིས་མེད། ང་ཚོ་རྗེས་ལ་སྐད་ཆ་དྲི་བ་རེད། ཡང་ང་ཚོ་སྒོ་ནས་དྲིས་པས། སྒོ་ནས་དྲིས་རོགས། སྒོ་ནས་དྲིས། བྱས་ཕྱིན་པ་ཡིན་ན་ཡང་། ཡ། སྒོ་ནས་དྲིས་སྐད་ཆ་དྲིས་རེད་ཨང་། ད་ཡང་ཆུ་བཟང་སླེབས་པ་རེད་ཡ། ད་བས་མ་བྱས་བྱས་དྲིས། ཨེམ་ཊི་སླེབས་པ་རེད་ད། རེད་རེད་རེད། ཤོར་ཡོད་མ་རེད་ད་རེད་མ་རེད། རེད། ད་ལྟ་ཁོ་རང་འདི་དེ་ལ་བསྡད་ཀྱི་ཡོད་མེད་དེ་ད་བརྒྱ་ཆ་རེད་ཤག་ཡིན། ད་ལྟ་ང་ཚོ་ལྟ་བྱས་ད་དུང་ཅིག་ཚོང་ཁང་འགྲོ་ཚེ་བྱས་ཡིན་པ་ཚེ་ཡིན་ར། ད་ལྟ་དེ་ཁོ་རང་གི་ལབ་ན་སྙིང་རྗེ་ཚོང་ཁང་རྦད་ཆུང་དྲགས་ཀྱི་འགྲོ་བཞིན་རེད། ཁོ་རང་ཅ་ལག་ནི་ཏག་ཏག་ཤོང་ས་མ་རེད་འདུག་ཡ། ཅ་ལག་མང་པོ་ར་རྩམ་པ་ཅིག་སི་པན་ཨ་ནི་རྒྱལ་ས་འོ་ར་ཡ་ནང་ལོགས་ལ། འདི་ག་ལ་དེ་སི་ཁུག་ཀྱོག་རེད་ཚོ། དེ་སི་ཁུག་ཀྱོག་ཚ་འགྲོ་འདུག་ར། ལས་ཡ་དེ་ཚོང་ཁང་འགྲོ་ཡོད་ན་འབྲེལ་བ་གནང་རོགས་གནང་ར། ད་ལྟ་ཕྱི་ལོགས་དེ་ལ་ཚོང་ཁང་གཡར་ཡ་གཡར་མཁན་ཡོད་ན་ཆོས་བཟང་ལ་འབྲེལ་བ་གནང་རོགས་གནང་། འོ་འདི་ཞུ་འདོད་བྱུང་ཟེར་བ། ངེད་ཀྱི་ནམ་བར་དེ་བསྡད་ཤག་ཟེར་བ། ཡ་ཆོས་བཟང་གི་ནམ་བར་ད་ག་ར་ཤག་འོ་ཁྱེད་རང་ཚོ་ཡ་བརྙན་ཐུང་གཟིགས་མཁན་ཡོད་རོགས། ཨ་ནི་ད་ཁ་ལོ་ད། གཞན་པ་གཅིག་ཁ་ལོ་ལ་ཕྱིན་ཟེར་ན་ཡང་། ཁྱོད་རང་ཀམ་ར་ནང་ལ་ག་ཅིག་ཆེ་གཅིག་གི། ཀམ་ར་ད་དེ་ལ་མར་ཨང་ཀམ་ར་ནང་སྡོད་སེམས་མི་འདུག་འོ་དེ་རང་བྱེད། ཀམ་ར་ནང་ལ་གཅིག་ཡོད་རེད་ད། ང་ཚོ་བོད་པ་གི་ལ་ཕིང་ཝ་ལ་ལ་ཡོད། ཡོད་རེད་ཡོད་རེད། ང་ཚོ་བོད་རེད་ལ་ཨོ་བོད་རེད་ཨོ། ཡ་གཅིག་ཡོད་རེད་ར། ད་རང་ནས་ཡག་པོ་རེད་ད། ཀམ་ར་ནང་ལ་ལ་ཕིང་ཡོད་རེད། ངས་སེ་བན་སམ་སི་ད་ཧ་ལ་ང་ཚོ་མོ་ཡ་ང་ཚོ་ངོ་ཤེས་ཡོད། ང་ངོ་ཧ་གོ་རེད། ང་ཚོ་གྲོགས་པོ་རེད། ཨ་ཅག་དེ་ལ་ཕིང་བཙོང་མཁན་རེད། ང་ཡང་ལ་ཕིང་བཙོང་མཁན་འགྲམ་འགྲམ་ཟིན་མེད་ཀྱི་ང་ས་ཆའི་འོ་དེ་མེད་ལ་ན་ཡག་པོ་མི་འདུག་ཡ། ཀམ་པི་ཊི་ཤན་རེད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 ། མོ་ཡོད་ས་མོ་ལ་ཧ་གོ་སོང་ཧ་ཡོད་ད། ཡིན་ནའི་ང་ཏིས་ཏིག་ཐག་རིང་པོ་བསྡད་ཅིག་གམ་ཐག་རིང་པོ་བསྡད་ནས་ཚང་མ་ར་ཡོད་དུ་འོ་ཚ་ག་འགྲོ་ཡིན་རག་མ་སོང་། རག་མ་སོང་། ང་ཚོ་ཡོད་ཡོད་སྐོར་ཡོད། ཨ་ནི་ཡ་ད་ཨེམ་ཌི་རང་ཡག་ཤོས་ག་ཅི་ལབ་ན་དེ་ལ་རྒྱ་གར་མང་པོ་སླེབས་ས་ག་ལ་ཡ། ཨ་ནི་ད་ག་ནང་བཞིན་བོད་པ་མང་པོ་ཡོད་དུས་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་མཁན་མེན་བོད་པ་རོ། བོད་པ་རེད། འདི་ག་ལ་ངེད་ཀྱི་རྩམ་པ་ཟ་སི་ཝེ་ཟ་མཁན་ཚང་བོད་པ་ར། ད་ག་གི་རྩམ་པ་ཟ་མ་རེད། སི་ཝེ་ཟ་མ་རེད། རེད་འོང་། བོད་པ་ཅིག་ད་འོ་འདི་རང་འོ་བསམ་འོ་འདི་ར་བསམ་ད་ནི་ངས་ཨེམ་ཌི་ལ་ཅིག་བྱེད་དེ་ད་ཧོབ་བྱེད་ཀྱི་ཡོད་ར། རེད། ད་ཀུས་འདི་ལ་ཡང་འདི་བརྙན་ཐུང་བརྒྱུད་ནས་ཡོད། ང་རང་ནི་ཆོས་བཟང་ཐུག་པ་དཔེ་དགའ་བོ་བྱུང་སོང་། ད་ང་ཚོ་འདི་ཟ་ཁང་སླེབས་ར་ག་ལ་ཟ་ལྷོད་ལྷོད་ཕྱིན་བསྡད་ཡིན། ཨ་ནི་ཁོ་རང་གིས་ང་ཚོ་དཔེ་དཀའ་ལས་ཀྱི་མཚན་ཡོད་ར། འདི་གར་ས་ཕ་གི་ལ་ཀམ་ར་ནང་ལ་རག་མ་སོང་ར། ཚོང་ཁང་ག་རེ་ཁོ་རག་མ་སོང་། རྒྱག་ཚེ་སྐད་ཆ་དྲིས་ཕོན་བཏང་ཆ་ཚང་ཕྱིན་ཡོད་ར། རག་མ་སོང་། ད་ཨེམ་ཌི་ལ་ད་ད་ལྟ་ཆུང་ཆུང་ཚོང་ཁང་ཆུང་ཆུང་འདི་ཕལ་ཆེར་ད་ཁོ་རང་འཇུས་ནས་སྡོད་དགོས་གལ་ཡིན་ས་ད་ནི་གནས་སྐབས་རེད་ར། ང་ཟིན་མེད་ཆ་ཆ་དུས་ཡིན་ད་མ་ར་ན་འོ་དེ་བྱེད་རྒྱུར་ད་ནི་ག་ལེ་ག་ལེ་ར་སི་གི་ད་གོ་ག་ལེ་ག་ལེ་ར་ཡིན་བྱེད་མི་འདུག་རེད། ཨ་ནི་བརྙན་ཐུང་ད་ག་ཚོད་ཡིན། ད་ང་ཚོ་ཁ་ལག་ཟ་ཡ་རོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཡང་ལ་དེ་ང་ཚོ་བ་ཀི་ར་ལི་ཤ། བ་ཀི་ར་ལི་ཤ་ད་ང་ཚོ་ཤི་གི་འདུག་ད་ང་ཚོ་ཁ་ཆུ་རེད། ཤི་བ་ལ་དེ་ཇང་གལ་གི་དེ་ཤིང་སྡོང་ཆ་ཚང་ཁོ་རང་གི་དུ་ཅིག་སུ་གི་ནས་གཏུབ་ཤ། བཅད་ཤ། སེམས་ཅན་དེ་ཞེ་ན་ཚོ་དེ་གོ་འགྲོ་ད་ཀོལ། ཇང་ལི་གི་ཅི་ཌི་པཱར་མེན་ཊི་གི་ཨོ་ཕི་སར་ཚོ་སྐད་བཏང་ན་མ་ཤེས། ང་ཚོ་དེ་ང་ཚོ་སེ་སར་ད་ཁོ་གི་སེ་སར་རེད་ལེ། སེ་སར་རེད་ཨ་ལེ། སེ་སར་རེད་ལེ། འདི་ཞེ་ན་ཚོ་དེ་གི་ང་ཚོ་སེ་སར་རེད། पुलिस बचाओ। ये देखो ब्लैक पैंथर आ गया हमारे घर में। ये देखो ब्लैक पैंथर आ गया। ब्लैक पैंथर आ गया। न्या, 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 न्या।